ས་གནས་ཕ་རན་སི་ལ་གནས་སྡོད་ཨ་ནི་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ང་ཡི་མིང་ལ་རྣམ་རྒྱལ་ཚེ་རིང་ཡིན། དེ་ནས་ད་ལྟ་ང་ད་ལྟ་ཕ་རན་སི་ལ་ཡོད་པའི་གི་བྱམས་བརྩེ་ཉེན་རྟོག་ཚོགས་པ་གསར་འཛུགས་གནང་མཁན་དང་བོད་ཀྱི་རིག་གཞུང་གཅེས་འཛིན་སློབ་གྲྭ་དང་ཡུམ་སློབ་གྲྭ་གོ་སྒྲིག་ཞུ་མཁན་དེ་ཡིན། དེ་ནས་ང་ཚོ་དེ་རིང་དེ་ལ་མར་གསལ་བསྒྲགས་ཐུང་ཐུང་ཞིག་ཞུ་གི་ཡོད། གསལ་བསྒྲགས་དེ་གཙོ་བོ་ག་རེ་ཡིན་ལབ་ན། ད་རེས་སྤྱི་ལོ་2024་གི་སྤྱི་ཟླ་11་པའི་གི་སྤྱི་ཚེས་2། རེས་གཟའ་སྤེན་པ་ཉིན་མོ་འདི་ལ་ང་ཚོ་གི་བོད་ཀྱི་རིག་གཞུང་དུས་སྟོན་སྟོན་དེབ་ཅིག་ཏུ་གོ་སྒྲིག་ཞུས་ཡོད། བོད་ཀྱི་རིག་གཞུང་དུས་སྟོན་གོ་སྒྲིག་ཞུ་དགོས་རྒྱུ་མཚན་གཙོ་བོ་ག་རེ་ཟེར་ནས། ང་རང་ཚོ་ས་སློབ་གྲྭ་འདི་ལ་སྐྱབས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོ་ཅིག་གི་ཐོག་ནས་བོད་ཀྱི་རིག་གཞུང་གཅེས་འཛིན་སློབ་གྲྭ་ཟེར་དུས་སུ་མཚན་བཟང་པོ་ཅིག་གསོལ་སྩལ་མཛད་པ་རེད། དེ་འདྲ་ཡིན་ཙང་ད་ང་ཚོ་བོད་ཀྱི་རིག་གཞུང་གཅེས་འཛིན་སློབ་གྲྭ་ཟེར་ཨ་ནི་མཚན་བཟང་པོ་གསོལ་སྩལ་བྱས་པ་བཞིན། དེ་ང་ཚོ་གི་མཚན་དེ་དང་འབྲེལ་བའི་གི་ཐོག་ནས་ང་ཚོ་རིག་གཞུང་དུས་སྟོན་གྱི་གོ་སྒྲིག་ཞུ་ཡ་ལ་དུས་སུ་ད་གཙོ་བོ་དེ་ང་ཚོ་གི་འདི་ག་འགན་འཛིན་རྒན་བཀྲ་ཤིས་སྒྲོལ་མ་ཁོ་རང་གི་དགོངས་ཚུལ་དང་། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་གི་སློབ་མ་རྣམ་པ་གི་ཨ་ནི་སྐྱབས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་རེད། ཨ་ནི་ནོ་བེལ་གྱི་ཞི་བདེའི་གཟེངས་རྟགས་རེད། བོད་ཀྱི་ལོ་གསར་རེད། ཨ་ནི་ལྷག་པར་དུ་ཧི་མ་ལ་ཡ་དུས་སྟོན་ལ་སོགས་པ་ལ་དེ་འདྲའི་གི་སྤུ་གུ་ཚོ་གི་ཨ་ནི་གཞས་སྣ་འཁྲབ་སྟོན་བྱས་བཞག་ཡ། ཨ་ནི་ལྷག་པར་དུ་ཆང་ས་དེ་འདྲ་རེད། ཡང་ཁོ་དགོན་སྡེ་ཁག་ད་ལྟ་ཆོས་ཚོགས་ཁག་དེ་འདྲ་ལ་འགྲོ་བྱས་ཁོ་རང་ཚོ་གི་ཨ་ནི་གཞས་སྣ་འཁྲབ་སྟོན་དུས་སུ་རྟག་པར་སྦྱང་དགོས་ཡ་རེད། དེ་འདྲ་ཡིན་ཙང་ད་འདས་པ་ལ་ཁོ་གཞས་སྣ་འཁྲབ་སྟོན་གང་བྱས་བཞག་ཡོད་པ་དེ་ཨ་ནི་ཚུར་ཕྱོགས་སྒྲིག་འདྲ་ཅིག་བྱས་བྱས། དེ་ནས་གཙོ་བོ་དེ་དགེ་རྒན་གྱིས་ད་ལོ་མང་པོ་ཞིག་ལ་དཀའ་ལས་བརྒྱབ་བྱས། ཨ་ནི་ལོ་ཁ་ཤས་ཙམ་ལ་དཀའ་ལས་བརྒྱབ་བཞག་དེ། ཨ་ནི་སྤུ་གུ་ཚོ་ས་གི་ག་ཚོད་ཤེས་ཡོད་མེད་དང་། ཨ་ནི་སྤུ་གུ་ཚོ་ས་གི་དཀའ་ལས་བརྒྱབ་བྱས་སྦྱངས་བཞག་པ་དང་ད་ག་ཚོད་ཙམ་གྱི་འཁྲབ་སྟོན་བྱེད་ཐུབ་ཀྱི་ཡོད་མེད། ཨ་ནི་ཕ་མ་ཚོ་ལ་གཟིགས་འབུལ་བྱེད་ཡ། དེ་འདྲ་གི་གཟིགས་འབུལ་བྱེད་ཡ་དེ་གཙོ་བོ་ང་རང་ཚོ་དམིགས་ཡུལ་དེ། ཨ་ནི་ཕ་མ་ཚོ་གི་དཀའ་ལས་རྒྱབ་དགོས་ཡ། དགེ་རྒན་ཚོ་གི་དཀའ་ལས་རྒྱབ་དགོས་ཡ། གོ་སྒྲིག་པ་གི་དཀའ་ལས་རྒྱབ་དགོས་ཡ། དེ་ང་ཚོ་གཙོ་བོ་དམིགས་ཡུལ་ག་རེ་རེད་ཟེར་ན། ཨ་ནི་སྐྱབས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་གི་ཨ་ནི་སྐྱེས་ཆེན་དམ་པ་རྣམས་ཀྱིས་གི་ང་རང་ཚོ་མི་རིགས་འདི་གི་རིག་གཞུང་སྐད་ཡིག་དེ་བླ་སྲོག་ཡིན་པ་དང་། མི་རིགས་དང་རིག་གཞུང་འདི་སྲུང་སྐྱོབ་བྱེད་ཡ་དེ་བོད་མི་ཡོད་དོ་ཅོག་ལ་ཨ་ནི་འགན་འཁྲི་ཡོད་རེད་ཟེར་དུས་བཀའ་གནང་བ་བཞིན། ང་ཚོ་གི་ད་དེ་འདྲ་ཅིག་གི་ཐོག་ནས་ད་མི་རིགས་རིག་གཞུང་སྐད་ཡིག་ཨ་ནི་ནང་པ་བླ་སྲོག་མི་ཉམས་གོང་འཕེལ་ཡོང་བ་གི་ཆེད་དུ་དུས་སུ་བྱེད་ཀྱི་ཡོད། དེ་འདྲ་ཡིན་ཙང་དེའི་ནང་ལོགས་ལ་ད་རེས་འཁྲབ་སྟོན་བྱས་ནས་སྤུ་གུ་ཚོ་ས་གི་ད་ཅིག་ཕ་གི་འཁྲབ་སྟོན་བྱེད་ཡ་དེ། ཨ་ནི་ང་རང་ཚོ་སློབ་གྲྭ་ནང་ལ་སྦྱང་བརྡར་གང་བྱས་བཞག་ཡོད་པ་འདི། འདས་པ་ལ་གང་བཏང་བཞག་ཡོད་པ། ཨ་ནི་སྡིངས་ཆ་ཁག་ལ་གང་འཁྲབ་བཞག་ཡོད་པ། འོ་དེ་ཚོ་ཨ་ནི་ཕ་མ་ཚོ་ལ་གཟིགས་འབུལ་བྱེད་ཡ་དང་། ཨ་ནི་དེ་འདྲའི་གི་ཐོག་ནས་ང་ཚོ་རིག་གཞུང་དུས་སྟོན་ཅིག་ཏུ་གོ་སྒྲིག་ཞུ་གི་ཡོད། དེ་ལས་ད་ང་རང་ཚོ་ས་གནས་འདི་ལ་བཞུགས་པའི་གི་ཨ་ནི་བོད་མི་སུ་འདྲ་ཞིག་ཕེབས་ཤིག་བྱས་ན་ང་ཚོ་གི་དགའ་བསུ་ཡོད། ཡིན་ནའི་ང་ཚོ་གི་ཚོགས་ཁང་ནང་ནང་འཛུལ་རིན་མེད་དེ་འདྲ་བྱེད་ཀྱི་ཡོད། ད་ཚོགས་ཁང་གི་གླ་ཆ་དང་དེ་འདྲ་ལ་བརྟེན་པའི་གི་ཐོག་ནས་ང་ཚོ་གི་ནང་ལོགས་ལ་ཁ་ལག་བཟོ་ཨ་ནི་འཐུང་ཆུ་འདྲ་དེ་འདྲ་བཙོང་གི་ཡོད། འོ་དེ་འདྲ་ཡིན་ཙང་དེའི་ནང་ལོགས་ལ་གལ་སྲིད་དུས་ཚོད་ཁོམ་པ་ཡོད་ན་ཕེབས་ཡོང་རོགས་གྱིས། ཨ་ནི་སྤུ་གུ་ཚོ་ས་གི་ཡང་གཞས་སྣ་འཁྲབ་སྟོན་ཚར་སོང་ན་ཨ་ནི་མི་མང་གི་ད་ལྟ་གནང་དོ་ལ་སྒོར་གཞས་འཁྲབ་དེ་འདྲའི་གོ་སྒྲིག་ཞུས་བཞག་ཡོད། ཨ་ནི་སྤྱིར་བཏང་ང་ཚོ་ཞོགས་པ་ཆུ་ཚོད་10་པ་ནས་ཚོགས་ཁང་སྒོ་ཕྱེ་གི་ཡོད། དགོང་དག་ཆུ་ཚོད་9་པ་མ་གཏོགས་དུས་སུ་ཨ་ནི་ད་གཞས་སྣ་འཁྲབ་སྟོན་ཚར་བ་ཡིན་ན་ཨ་ནི་མི་མང་གི་དུས་སུ་སྒོར་གཞས་འཁྲབ་ཡག་གི་དུས་སུ་ད་ང་ཚོ་གི་གོ་སྒྲིག་དུས་སུ་ཞུ་ཡ་ཡིན། དེ་ནས་ང་ཚོ་དེ་ནང་ལོགས་ལ་ད་ང་ཚོ་གི་ཅིག་ཁ་ལག་བཙོང་ཡ་དང་འཐུང་ཆུ་བཙོང་ཡ་དེ་འདྲས་ཀྱི་ཨ་ནི་ཚོགས་ཁང་རིན་པ་ལས་ལྷག་ཙམ་ང་ཚོ་གསོག་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ཨ་ནི་བྱམས་བརྩེ་ཉེན་རྟོག་ཚོགས་པའི་གི་གོ་སྒྲིག་བྱས་བཞག་པའི་གི་ཨ་ནི་ད་མི་རིགས་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་ས་གི་སློབ་གྲྭ་ཁག་ལ་འགྲོ་གྲོན་གཏོང་ཡ་དེ་འདྲ་གི་ཆེད་དུ་རེད། ད་དེ་ནི་གཙོ་བོ་དཀའ་ལས་བརྒྱབ་ནས་ང་ཚོ་ས་ཕ་མ་ཚོགས་ཆུང་གི་རྒྱུན་ལས་ཨ་ནི་ཕ་མ་ཚོ་གི་སོ་སོ་གི་ངོས་ནས་དང་བླངས་དེ་འདྲ་བྱས་བྱས་ང་ཚོ་གི་དུས་སུ་གོ་སྒྲིག་ཞུ་གི་ཡོད། དེ་འདྲ་ཡིན་ཙང་དེ་ལ་ཚང་མ་གིས་གང་མང་མང་ཅིག་ནང་ཞུགས་བྱེད་ཐུབ་པའི་གི་ང་ཚོ་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད་ཞུ་བ་ཡིན། རྣམ་པ་ལྷན་རྒྱས་ཕེབས་པ་ལ་ཨ་ནི་ང་ཚོ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཡང་ཕེབས་ཡོང་དུས་ལ་ད་དངོས་གནས་ཀྱི་ས་ཐག་རིང་པོ་དེ་འདྲ་ལ་ཕེབས་ཡོང་ནས་ང་ཚོ་དེ་རིང་ཡོང་སྒོ་ཕྱེ་སོང་། ཨ་ནི་ཅིག་སློབ་གྲྭ་དེ་གི་སློབ་མ་ཚོ་གི་དངོས་གནས་འཁྲབ་སྟོན་ཡག་པོ་བྱས་སོང་བསམ་བསམ་དེ་འདྲ་ཅིག་ཡོང་ཐུབ་པ་གི་ང་ཚོ་ས་གོ་སྒྲིག་པ་ཡིན་ན་རེད། ད་དགེ་རྒན་རྣམ་པ་ཚོ་ཡིན་ན་རེད། ཨ་ནི་ཅིག་འདི་ག་གི་འཁྲབ་སྟོན་བྱས་ནས་སྤུ་གུ་ཚོ་ཡིན་ན་དེ་ག་རང་གི་ཅིག་སེམས་གདེང་ཚོད་ཡོད་རེད་བསམ་གི་ཡོད། དེ་འདྲ་ཡིན་ཙང་རྣམ་པ་ལྷན་རྒྱས་ཚང་མ་གི་དེ་ཐུགས་ལ་བཞག་བྱས་དེ་ཁོང་ཡོད་ན། ང་ཚོ་ད་རེས་ཀྱི་སྤྱི་ཟླ་11་པའི་གི་སྤྱི་ཚེས་2། ཨ་ནི་རེས་གཟའ་སྤེན་པ་ཉིན་མོ་འདིར་དུས་སུ་གོ་སྒྲིག་ཞུས་ཡོད་ཟེར་བ་དུས་སུ་ཞུ་བ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ཨ།